ཨོ་ཁེ། ཚང་མ་ལ་བསྐྱར་དུ་མཇལ་བ་དེ་བཀྲ་ཤིས་བདེ་ལེགས་ལ་རོ། ད་དེ་རིང་ང་ཚོས་བརྙན་ཐུང་ག་རེ་བཟོ་སོང་ཟེར་ན། དེ་རིང་ང་ཚོ་last day རོ་ཡོ། Means last day means ད་ཀ་ལིམ་པོང་ནང་ལོགས་ལ་ནི་ག་ལ་དང་བཞིན་རྡོག་རྡོག་སང་ཉིན་ཕར་འགྲོ་ཡ་ཡིན་པ། སྒང་ཏོག་ལ་འགྲོ་སོང་ས་འོན་ཏེ། སང་ཉིན་སྒང་ཏོག་ལ་འགྲོ་ཡ་ཡིན་རོ། ནི་ད་དེ་རིང་ང་ཚོས་ད་ག་ལ་ད་ནང་ལ་ནི་ཨ་ཅག་གཅིག་པུ་དང་། ཨ་ཅག་གཅིག་པུ་ཡ། Means པཱ་ལགས་ཨ་ཅག་ལ་མེད་ད། ཨ་ཅག་གཞན་པ་དེ་ཡ། ཁ་ན་ན་པཱ་ལགས་ཨ་ཅག་ད་ལྟ་འདི་ལ་འགྲོ་རེད། སློབ་གྲྭ་ཡ་ཀེན་ཊིན་རན་བྱེད་དགོས་ལ་ས། ཨ་ནི་འོན་ཏེ་ལ་ད་ལྟ་ཀེན་ཊིན་འགྲོ་ས། ད་ལྟ་ཨ་ཅག་གཅིག་པུ་ནང་ཡོད་དེ། ཨ་ནི་ཨ་ཅག་ང་ཚོ་ད་ཕེ་མི་ལི་ང་ཚོ་སླེབས་ཡོད། རེ་ལི་ཀོ་ལ་སླེབས་པ། རེ་ལི་ཀོ་ལ་ཕར་སི་ཊའིམ་ཡ་ཀིའུ་ཡོད་འགྲོ་ལ་ས། དེ་དེ་རིང་འདི་ག་དངོས་གནས་གནམ་གཤིས་ཡག་པོ་དཔེ་སྟོན་སོང་ཡ། ཉི་མ་ཤར་བསྡད་ས། ད་ལྟ་བར་དུ་ཉི་མ་ཤར་བསྡད་ས། ཡིན་ནའི་ད་རེ་ལི་ཀོ་ལ་སའིཌ་པུ་ར་དུ་རྦད་དེ་རི་རེད་དོ། ཨ་ནི་འདི་ས་ཆ་ལ་ཉི་མ་མི་འདུག་ཡ། གཞན་པ་ཐག་རིང་པོ་ད་ཉི་མ་འདུག་ད་རི་གང་པུ་ར་ཉི་མ་འདུག་ཡ། གནམ་གཤིས་ཚ་ཚ་རུ་ད་དེ་རིང་ཨ་ནི་ད་ད་རེ་ལི་ཀོ་ལ་ཨ་ནི་ཁྲུས་རུ་རྒྱག་ད་ཨ་ནི་ཨེ་འདི་རུ་ལེན་པ། ཨ་ནི་བརྙན་ཐུང་སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་ར། རེ་ལི་ཀོ་ལ་ཨེ་འདི་རུ་ཞིག་ཡ། དེ་ཕར་རི་དང་རི་སྒང་དེ་ཉི་མ་ཡོད་རེད་ད། ད་དེ་བར་ཉི་མ་མི་འདུག་ཡ། འདི་པཱ་ལགས་ཁོང་ཚོ་ཆུ་ག་ད་ཨ་མ་དེ་ཆུ་ཆུ། འདི་ཨ་ཅག་སྙིང་རྗེ། ཨ་ཅག་ཆུ་ག་ཡ་མེད་ཟེར་མི་འདུག་འདི་ང་ཚོ་དེ་ཤན་དོ་ལོ་ཐོན་འདི་ག་ཡ་བང་ནས་བཤད་ཡིན་པ། ད་ང་ཚོ་ད་ཡིན་འདི་བསྡད་དེ་ཡོད་ར། ཨིན་ཊྲོ་ཅིག་བཟོས་ང་ཡ་ཆོམ་བྱས་ཡིན་པ། ཚ་བ་ཚ་སོང་ནོ་ར། དེ་རིང་དེ་ཚ་བ་ཚ་དེ་འོ་འདི་སྒང་འདི་གཅིག་པུ་གྱོན་ཡིན་པ། དེ་དངོས་གནས་རེད་ད་ནང་གཅིག་པུ་དེ་དེ་གྱོན་གྱི་ཡོད། པ་དེ་ནས་དེ་རིང་ཚ་བ་ཚ་དང་ཨ་ནི་ཧབ་མི་དེ་ཨ་ནི་འདི་གྱོན་ལས་བྱུང་བ། ད་ང་ཆུ་ན་ཆོམ་བཞག་སོང་ཟ་བཞིན་པ། པཱ་ལགས་དང་ཨ་ཅག་ཁོང་དང་པཱ་ལགས་ཅོ་ཅོ་ཨ་མ་ཁོང་ཆོམ་བཞག་སོང་ཡ། ང་ད་བརྙན་ཐུང་བཟོ་སོང་ཟ་ཨ་ནི་ཨིན་ཊྲོ་ཅིག་བཟོས་བཞིན་པ། ད་ག་འདྲ་བྱས་ཡོད་མེད་ཨ་མ་ཟ་ཨ་ནི་བརྙན་ཐུང་སྤྲོ་བྱུང་ན་ཁ་ཆེ་རེ་སབ་པོ་ཊི་བྱེད་ཁྱེད་རང་ཚོ་བུ་ལ་ཡ། Like, share, subscribe must. Okay. ཨ་ནི་ནས་ཆུ་བོ་ད་དེ་རིང་ཡ་ཕེ་མི་ལི་པིག་ནིག་དེ་ར། ཡ་ཚེ་རིང་། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། ཡིན་ནའི་སེམས་ནང་གི་དཀའ་ངལ་ཚང་མ་བཤད་ས་མེད་པ་ལྷག་སོང་། དུས་ཚོད་འདི་ཁྱད་མཚར་ཅིག་ལ་ང་གཉིས་སྐད་ཆ་མེད་པའི་ལན་འདི་ང་ལ་འདྲི་གི། ལས་སླ་པོ་བྱས་ནས་ངའི་འཁྲིས་ལ་སླེབས་ནས་ངེད་ཀྱི་ལག་པ་འཐམ་ནས་མཉམ་དུ་ཁྲིད་སོང་། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ཁྱེད་ག་པར་འགྲོ་གི་བུ་མོ་ང་ལ་ལབ་ད། ཁྱེད་དཀའ་ངལ་ག་རེ་ཡོད་ན་ང་ལ་བཤད་ད། སེམས་ནང་གི་འདོད་པ་བུ་མོ་ཁྱེད་ལ་ཡོད་དང་། འཚོ་བ་འདི་ཡོད་ན་བུ་ངའི་ཕྱོགས་ལ་སྟོན་དང་། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི་བུ་མོ་ཁྱེད་རང་རང་ལ་སྤྲད་ཡིན། མི་ཚེ་འདི་ང་ཁྱེད་རང་མཉམ་དུ་སྐྱེལ་ཡིན། བརྩེ་བ་འདི། ཨོ་བརྩེ་བ་འདི། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ནམ་མཁའི་སྟེང་ལ་འཕུར་དགོས་ལབ་སོང་། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་པར་འགྲོ་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ལམ་འདི་ན་ང་དང་ཁྱེད། ངེས་ཤེས་ནང་ཚིག་མི་ཁྱེད། ཡང་འདི་ན་ང་གཉིས་མི་ཚེ། དགྲ་འདི་ནང་འཚོ་བ། ཨེ་རེད། ད་ད་ལྟ་ཡ་ཆུ་ན་ཆོ་ཡིན་པ། ཆུ་རང་མོས་ཡིན། ཨེ་རེད། ད་ལྟ་ལ་གང་ཆུ་སྐྱིད་རུ་སྐྱིད་རུ་བྱས་ད་ས་ད་ངས་མི་མང་པོ་མི་འདུག་ད་མི་མང་འགྲོ་ཡ་འགྲོ་ཡ། I love really. མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་།